རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། འདི་སྙན་ངག་འཛིན་གྲྭ་18པ་དེ་ཡིན། སྙན་ངག་འཛིན་གྲྭ་18པ་འདིའི་ནང་ལོགས་ལ་ཡང་ཨ་ནི་གཞུང་ཆེན་དང་བསྟོད་སྨད་ལ་ལྟོས་པའི་གཟུགས་ཅན་གྱི་དཔེར་བརྗོད་ཅིག་ངོ་སྤྲོད་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་རྣམ་པ་ཚང་མས་མཁྱེན་གསལ་ལྟར་རེད། ང་ཚོ་སྙན་ངག་སྦྱངས་པའི་སྐབས་དེ་ལ་ངེས་པར་དུ་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། སྙན་ངག་གི་རྒྱན་དང་མཚན་ཉིད་དང་དབྱེ་བ། དེ་གཅིག་པུ་གཅིག་ལ་ཡང་མགོ་འཐོམས་བྱས་ནས་ཞུས་པ་ཡིན་ན་སྙན་ངག་རྩ་བ་ཉིད་ནས་ཤེས་ཐུབ་ཀྱི་མ་རེད། སྙན་ངག་ཤེས་ཡག་གི་ཐབས་ལམ་ཡོད་ན་མེད་ན་གཅིག་དེ་ག་རེ་རེད་ཟེར་ན། མི་གཞན་པས་བྲིས་བཞག་པའི་སྙན་ངག་མང་ཙམ་ཀློག་ཡ་དེ་དང་དེ་འདྲ་བོ་ཅིག་སོ་སོའི་ངོས་ནས་བྲིས་ཐུབ་ཀྱི་འདུག་ཡ་ལྟ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་དེ་རིང་གི་ངའི་སློབ་ཚན་འདི་ཡི་ནང་ལོགས་ལ་ཡ། ཨ་ནི་ང་ཚོ་གཞུང་ཆེན་པོ་སློབ་གཉེར་བྱེད་མཁན་གྱི་དཔེ་ཆ་བ་དེ་འདྲ་ཡིན་པ་ཡིན་ན། དཔེ་ཆ་གི་ནང་ལོགས་ལ་ཡ་ཅིག་མཆོད་བརྗོད་དང་བརྩམ་པ་དམ་བཅའ་བ་དང་མཇུག་བྱང་དང་། ད་ནང་བཞིན་གྱི་རྩ་བ་ཁག་དེ་ཚོ་གི་ནང་ལོགས་ལ་དང་། དེ་གས་ཀྱི་ནང་ལོགས་ལ་ཡ་ཨ་ནི་སྙན་ངག་བེད་སྤྱོད་བྱས་བཞག་པ་དེ་གས་ཀྱི་ནང་ལོགས་ནས་གཟུགས་ཅན་གྱི་སྐོར་ག་རེ་ག་རེ་ཡོད་རེད། དེ་གས་དེ་ངས་མདོར་བསྡུས་ཅིག་ད་རྒྱ་མཚོའི་ནང་ལོགས་ནས་ཆུ་ཐིགས་ཙམ་ཅིག་ཡ་སྟོན་གྱི་ཡིན་ལ། ད་ནང་བཞིན་གྱི་ཕྱག་དཔེ་ཞེ་དྲག་མ་གཟིགས་མཁན་ཡིན་པ་ཡིན་ན་ཡང་ནམ་རྒྱུན་ང་ཚོས་ནམ་རྒྱུན་རྒྱུན་ལྡན་ནས་སྐྱོར་བསྡད་ཡག་གི་སྨོན་ལམ་ཁག་དང་བསྟོད་པ་ཁག་དང་གསོལ་འདེབས་ཁག་དང་ཞབས་བརྟན་ཁག་དེ་གས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ང་ཚོ་སྙན་ངག་གི་ནང་ལོགས་ནས་གཟུགས་ཅན་གྱི་སྐོར་ཡོད་བསྡད་པ་མང་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ངའི་སློབ་ཚན་འདིའི་ནང་ལོགས་ལ་དམིགས་བསལ་བྱས་ནས་གཞུང་ཆེན་དང་བསྟོད་སྨད་ལ་ལྟོས་པའི་གཟུགས་ཅན་གྱི་དཔེར་བརྗོད་ཁག་གི་ཨ་ནི་རྦད་དེ་རྒྱན་ངོས་འཛིན་བྱེད་ཡ་དང་དེ་གས་དེ་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུ་གི་ཡིན། དང་པོ་དེ། ཙན་དན་ཆབ་ཀྱིས་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་བསྩལ་དུ་གསོལ། འོ་འདི་རེད། ད་འདི་ཡིན་ན་ང་ཚོ་གང་བློ་མའི་མཇུག་ལ་སྐྱོར་བསྡད་ཡག་གི་གསོལ་འདེབས་དེ་རེད། འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་ཁྱོད་ཀྱིས་མཁྱེན་རབ་དེ་འོད་ཟེར་གྱི་གཟུགས་སུ་བཀོད་ནས། དེ་འདྲ་བའི་འོད་ཟེར་དེ་ཡིས་བདག་གི་བློ་ཡི་གཏི་མུག་དེ་མུན་པའི་གཟུགས་སུ་བཀོད་ནས་དེ་མུན་པ་དེ་བསལ་བར་བྱས་པ་དང་། དེ་མུན་པ་དེ་བསལ་བར་བྱས་པ་ལ་བརྟེན་ནས་བཀའ་དང་བསྟན་བཅོས་ཀྱི་གཞུང་ལུགས་རྟོགས་པའི་བློ་གྲོས་ཀྱི་སྤོབས་པ་དེ་སྣང་བའི་གཟུགས་སུ་བཀོད་ནས་དེ་འདྲ་བའི་སྣང་བ་དེ་བསྩལ་དུ་གསོལ་བྱས་ནས་ཡིན་པ་ཡིན་དུས། འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་གཟུགས་རྒྱན་རེད། གཟུགས་ཅན་གྱི་ནང་ལོགས་ནས་ཡང་ལྡན་པའི་གཟུགས་ཅན། ཆ་ཤས་གཟུགས་ཅན། བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དེ་གས་དེ་ཡིན་ཆོག་ཡ་འདྲ་བོ་བྱས་པ་རེད། དེ་རེད། ད་ནང་བཞིན་གྱི། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོའི་ངང་པ་ཡི་མདུན་དུ་བདར་ནས། དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་བྱས་ནས། ང་རང་ཚོ་དབུ་མ་འཇུག་པའི་སེམས་བསྐྱེད་དྲུག་པའི་མཇུག་ལ་གསུངས་ཡ། དེ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་གཟུགས་རྒྱན་ཆགས་ཀྱི་ཡོད་རེད། གཟུགས་རྒྱན་གྱི་ནང་ལོགས་ལ་ཡང་དེ་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དང་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད་བསམ་འདུག་ད་ནང་བཞིན་གྱི་ང་ཚོ་སྤྱོད་འཇུག་ལེའུ་གསུམ་པའི་ཨ་ནི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བའི་ལེའུ་ནང་ལོགས་ལ་ཡང་། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། དེ་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ད་ང་ཚོའི་གཟུགས་རྒྱན་ཆགས་ཀྱི་ཡོད་རེད། གཟུགས་ཅན་གྱི་ནང་ལོགས་ནས་ག་འདྲ་ཆགས་ཀྱི་འདུག་གཟིགས་དང་རེད་པ། དང་པོ། སེམས་ཅན་སྡུག་བསྔལ་གྱིས་མནར་བསྡད་པ་དེ་སྡུག་བསྔལ་དེ་མུན་པའི་གཟུགས་སུ་བཀོད་ནས་མུན་པའི་གིས་འཐོམས་པ་དང་། དེ་སེལ་བར་བྱེད་པ་ལ་ཆོས་ཀྱི་དེ་སྒྲོན་མེའི་གཟུགས་སུ་བཀོད་ནས་སྒྲོན་མེ་དེ་སྤར་དུ་གསོལ་བྱས་ནས་ཡིན་པ་ཡིན་དུས་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན། དང་པོ་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་ལྡན་པའི་གཟུགས་ཅན་ཡང་ཆགས་ཀྱི་ཡོད་རེད། བསྡུས་ཤིང་མ་བསྡུས་པ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། སྡུག་བསྔལ་མུན་འཐོམས་ཞེས་པའི་སྡུག་བསྔལ་དང་མུན་པ་གཉིས་ཀྱི་བར་དེ་ལ་རྣམ་དབྱེ་འཁྲུག་པ་འབྲེལ་སྒྲ་མེད་པ། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ་ཞེས་པའི་སྐབས་ཀྱི་ཆོས་དང་སྒྲོན་མེ་གཉིས་ཀྱི་བར་དེ་ལ་རྣམ་དབྱེ་འཁྲུག་པ་ཡོད་པ་ཡིན་ཙང་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དང་། མུན་པ་དེ་སེལ་བ་ལ་ཨ་ནི་སྒྲོན་མེ་གིས་སེལ་གྱི་ཡོད་པ་ཡིན་ཙང་ལྡན་པའི་གཟུགས་ཅན་འདུག་སེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་སྤྱོད་འཇུག་ལེའུ་གསུམ་པ་གི་ནང་ལོགས་ལ་ད་ག་རང་མཇུག་དེ་ལ། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཉིད་དོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཉིད་དོ། འོ་འདི་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ནའི་གཟུགས་རྒྱན་ཆགས་ཀྱི་ཡོད་རེད། དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་བདུད་རྩི་རེད། དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་མི་ཟད་ཀྱི་གཏེར་རེད་ཟེར་ལབ་པ། ད་དེ་ཡིན་པ་ཡིན་ཙང་གཟུགས་ཅན་ཡིན་པ་གཏན་འཁེལ་བ་རེད། གཟུགས་ཅན་གྱི་ནང་ལོགས་ནས་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། རྒྱུ་ཡི་གཟུགས་ཅན། རྒྱུ་ཡི་གཟུགས་ཅན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། རྒྱུ་མཚན་གཅིག་ལ་བརྟེན་ནས་དཔེ་ཅན་དེ་ཉིད་དཔེ་ཡི་གཟུགས་སུ་བཀོད་པའི་རྒྱན་དེ་ལ་རྒྱུ་ཡི་གཟུགས་ཅན་ཟེར་གྱི་རེད་པ། དེ་འདྲ་ཡིན་ཙང་ག་འདྲ་ཡི་ཆགས་ཀྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་བདུད་རྩི་མཆོག་རེད། བདུད་རྩི་མཆོག་ཡིན་ཏེ། འགྲོ་བའི་འཆི་བདག་རྣམས་འཇོམས་པར་བྱེད་པའི་ཕྱིར། བྱང་ཆུབ་ཀྱི་སེམས་དེ་མི་ཟད་པའི་གཏེར་རེད། མི་ཟད་པའི་གཏེར་ཡིན་ཏེ། འགྲོ་བའི་དབུལ་བ་སེལ་བ་ཡིན་པའི་ཕྱིར། དེ་ཡིན་ཙང་རྒྱུ་ཡི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཉིད་དོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འདི་ཡང་རྒྱུ་ཡི་གཟུགས་ཅན་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། བྱང་ཆུབ་ཀྱི་སེམས་དེ་སྨན་གྱི་མཆོག་རེད། སྨན་གྱི་མཆོག་ཡིན་ཏེ། འགྲོ་བའི་ནད་རྣམས་རབ་ཏུ་ཞི་བར་བྱེད་པ་ཡིན་པའི་ཕྱིར། བྱང་ཆུབ་ཀྱི་སེམས་དེ་ལྗོན་ཤིང་རེད། ལྗོན་ཤིང་ཡིན་ཏེ། སྲིད་ལམ་འཁྱམས་ཤིང་དུབ་པའི་འགྲོ་བ་རྣམས་ཀྱི་ངལ་གསོ་ཡི་གཞི་ཡིན་པའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་འདི་ཡང་རྒྱུ་ཡི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་བ་ཡིན། འདི་ཡང་སྦྱོར་བའི་གཟུགས་ཅན་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། བྱང་ཆུབ་ཀྱི་སེམས་དེ་སྤྱི་སྟེགས་རེད། སྤྱི་སྟེགས་ཡིན་ཏེ་འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་ཡིན་པའི་ཕྱིར། བྱང་ཆུབ་ཀྱི་སེམས་དེ་ཟླ་བ་རེད། ཟླ་བ་ཡིན་ཏེ་ཉོན་མོངས་པའི་ནི་གདུང་བ་རྣམས་སེལ་བར་བྱེད་པ་ཡིན་པའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་སྦྱོར་བའི་གཟུགས་ཅན་བྱས། ད་ནང་བཞིན་གྱི་འགྲོ་བའི་མི་ཤེས་རབ་རིབ་དག་དཔྱིས་འབྱིན་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན། འདི་ཡང་སྦྱོར་བའི་གཟུགས་ཅན་ཆགས་ཀྱི་ཡོད་རེད། དེ་རེད། ད་ནང་བཞིན་གྱི་ད་ང་ཚོའི་ག་རེ་ཟེར་དགོས་རེད། སྤྱོད་འཇུག་ལེའུ་དགུ་པའི་གི་ནང་ལོགས་ལ་མཇུག་དེ་ལ་ཤེས་རབ་ལེའུ་གི་ཐ་མ་ཐ་མ་དེ་ལ། དེ་ལྟར་སྡུག་བསྔལ་མེས་གདུངས་ལ། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་མཚོ་ཆར་གྱིས། ཞི་བྱེད་པ་དག་ནམ་ཞིག་འགྱུར། འདི་ཡང་ནི་གཟུགས་ཅན་ཆགས་ཀྱི་ཡོད་རེད། གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་སྡུག་བསྔལ་དེ་མེ་གི་གཟུགས་སུ་བཀོད་ནས་མེ་ཡིས་གདུང་བར་བྱེད་པ། བསོད་ནམས་དེ་སྤྲིན་པའི་གཟུགས་སུ་བཀོད་ནས་སྤྲིན་པ་དེ་ལས་བྱུང་བཞག་པ། རང་གི་བདེ་བའི་གི་མཚོ་དེ་ཆར་པའི་གཟུགས་སུ་བཀོད་ནས་ཆར་པ་དེ་གིས་ཨ་ནི་དཔེ་དེ་འགྲོ་བའི་སྡུག་བསྔལ་གྱི་མེ་ཡིས་གདུང་བཞག་པ་དེ་སེལ་བར་མཛད་པའམ་ཞི་བར་མཛད་པ་བྱས་ནས་ལབ་ཡོང་དུས་འདི་ཡང་གཟུགས་ཅན་ཆགས་ཀྱི་ཡོད་རེད། གཟུགས་ཅན་གྱི་ནང་ལོགས་ནས་ཡང་ག་འདྲ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཡང་། གཟུགས་ཅན་གྱི་ནང་ལོགས་ལ་ཡང་བསྡུས་པའི་གཟུགས་ཅན་དང་ཨ་ནི་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ད་ང་ཚོའི་ཨ་ནི་འདི་ཡོད་རེད་པ། ལམ་གཙོ་གི་ནང་ལོགས་ལ་ཡིན་ན་ཡང་། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། ཞེས་པ་དེ་ཡང་ད་ང་ཚོའི་གཟུགས་ཅན་གྱི་ནང་ལོགས་ལ་ཆགས་ཀྱི་ཡོད་རེད། ཆགས་པ་དེ་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། བཟློག་དཀའ་བའི་ལས་དེ་འཆིང་བ་དམ་པོའི་གཟུགས་སུ་བཀོད། བདག་འཛིན་དེ་ལྕགས་ཀྱི་དྲ་བའི་གཟུགས་སུ་བཀོད། མ་རིག་པ་དེ་མུན་པའི་གི་སྨག་ཆེན་གྱི་གཟུགས་སུ་བཀོད་པ་ཡིན་པ་ཡིན་ཙང་གཟུགས་ཅན་ཆགས་ཀྱི་ཡོད་རེད། ད་གཟུགས་ཅན་གྱི་ནང་ལོགས་ནས་ཡང་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དེ་ཆགས་ཀྱི་ཡོད་རེད། བསྡུས་ཤིང་མ་བསྡུས་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། བཟློག་དཀའ་བའི་ལས་དང་འཆིང་བ་གཉིས་ཀྱི་བར་དུ་དེ་ལ་རྣམ་དབྱེ་དྲུག་པ་ཡོད་པ་ཡིན་ཙང་མ་བསྡུས་པ། བདག་འཛིན་དང་ལྕགས་ཀྱི་དྲ་བའི་གཉིས་བར་དུ་དེ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་པ་ཡིན་ཙང་བསྡུས་པ། མ་རིག་པ་དང་མུན་པའི་གཉིས་བར་དུ་དེ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་པ་ཡིན་ཙང་བསྡུས་པ། དེ་འདྲ་ཡིན་པ་ཡིན་ཙང་དེ་གཟུགས་ཅན་དེའི་ནང་ལོགས་ནས་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། དེ་ཡང་འཁོར་བའི་གི་ཁྱད་ཆོས་རྣམས། འཁོར་བ་དེ་ཆ་ཤས་ཅན་ལ་བཞག་ནས་འཁོར་བའི་གི་ཆ་ཤས་སུ་གྱུར་པའི་ལས་དང་བདག་འཛིན་དང་མ་རིག་པ་དེ་གའི་སྐོར་གྱི་གནས་ཚུལ་དེ་བཤད་པ་ཡིན་དུས། འཁོར་བ་ལ་ཡོད་པའི་ཆ་ཤས་ལས་དང་བདག་འཛིན་དང་མ་རིག་པ་ཡོངས་སུ་རྫོགས་པ་དེ་གཟུགས་སུ་བཀོད་ལ། ཁྱད་གཞི་ཅན་ཡང་ཆ་ཤས་ཅན་འཁོར་བ་དེ་ཉིད་གཟུགས་སུ་མ་བཀོད་པ་ཡིན་པ་ཡིན་ཙང་འདིའི་མིང་ལ་ཡང་ཆ་ཤས་གཟུགས་ཅན་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་ལྷག་བསམ་རྣམ་པར་དག་པའི་དར་ཆེན་འཕྱར། བརྩོན་འགྲུས་ལྷོད་པ་མེད་པའི་རླུང་གིས་བསྐྱོད། ཐོས་བསམ་སྒོམ་པའི་གྲུ་གཟིངས་ལེགས་བསྡམས་ནས། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་ཟེར་ཡ་ཡོད་རེད་པ། ང་ཚོ་རྗེ་ཙོང་ཁ་པ་ཆེན་པོས་ཐོག་མཐའ་མ་ནང་ལ་གསུངས་པ་དེ་ཡང་གཟུགས་ཅན་གྱི་དཔེ་བརྗོད་གལ་ཆེན་པོ་གཅིག་རེད། དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་དུས་ལྷག་བསམ་རྣམ་པར་དག་པ་དེ་དར་ཆེན་གྱི་གཟུགས་སུ་བཀོད། བརྩོན་འགྲུས་ལྷོད་པ་མེད་པ་དེ་རླུང་གི་གཟུགས་སུ་བཀོད། ཐོས་བསམ་སྒོམ་པ་དེ་གྲུ་གཟིངས་ཀྱི་གཟུགས་སུ་བཀོད། འཁོར་བ་དེ་རྒྱ་མཚོ་ཡི་གཟུགས་སུ་བཀོད་པ་ཡིན་ཙང་འདི་གཟུགས་ཅན་ཆགས་ཀྱི་ཡོད་རེད། གཟུགས་ཅན་གྱི་ནང་ལོགས་ནས་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། འདི་ཡང་ལྡན་པའི་གཟུགས་ཅན་དང་མ་བསྡུས་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ལྡན་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ལབ་པ་ཡིན་ན། ཨ་ནི་མཚོ་སྒང་ལ་ཡང་གྲུ་གཟིངས་གནས་པ་དང་གྲུ་གཟིངས་དེ་ལ་རླུང་གིས་བསྐྱོད་པ་དང་དེའི་གྲུ་གཟིངས་དེ་སྒང་ལ་ཡང་དར་ཆེན་དཔྱངས་ཡོད་པ་ཡིན་དུས་ཙམ་པ་ལ་ཡང་ཨ་ནི་དཔེ་ཡི་ཁྱད་གཞི་དང་ཁྱད་ཆོས་དེ་ག་དེ་གཅིག་ལ་གཅིག་ལྡན་གྱི་ཚུལ་དུ་ཡོད་པ་ཡིན་ཙང་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད་པས་ནི། ལྷག་བསམ་རྣམ་པར་དག་པའི་དར་ཆེན་འཕྱར་ཟེར་དུས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་པ། བརྩོན་འགྲུས་ལྷོད་པ་མེད་པའི་རླུང་ཟེར་དུས་ཙམ་པ་ལ་དེའི་བར་དུ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་པ། ཐོས་བསམ་སྒོམ་པའི་གྲུ་གཟིངས་ཟེར་ནས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་པ། འཁོར་བའི་མཚོ་ལས་ཟེར་ནས་ལབ་འོང་དུས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་པ་ཡིན་ཙང་རྣམ་དབྱེ་དྲུག་པའི་འབྲེལ་སྒྲ་མ་བསྡུས་པའི་གཟུགས་ཅན་འདི་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད། ཨ་ནི་བྱམས་པའི་སྐུ་གཟུགས་ནང་ལོགས་ལ་ཡང་། ལེགས་བཤད་རི་མོ་བཀྲ་བའི་ལུང་གིས་འཁུལ། རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ནས། ནི་ལྷག་བསམ་ནོར་བུའི་ཏོག་གིས་རབ་མཚན་པའི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་ཚུགས་པར་ཤོག་ཟེར་ནས་ང་ཚོ་རྒྱལ་བ་དགེ་འདུན་གྲུབ་པས་བརྩམས་པའི་བྱམས་པའི་སྐུ་གཟུགས་མ་ཡི་ནང་ལོགས་ལ་ཡང་ཨ་ནི་དཔེ་བརྗོད་འདི་ཡང་གཟུགས་ཅན་ཆགས་ཀྱི་ཡོད་རེད། གཟུགས་ཅན་ནང་ལོགས་ནས་ག་འདྲ་ཆགས་ཀྱི་ཡོད་རེད་ལྟ་དང་། ལེགས་པར་བཤད་པ་དེ་ལེགས་བཤད་དེ་རི་མོའི་གཟུགས་སུ་བཀོད། ལེགས་པར་བཤད་པའི་རི་མོ་གི་ཨ་ནི་བཀྲ་བསྡད་པའི་ལུང་སྡེ་སྣོད་གསུམ་གྱི་ཆོས་དེ་གོས་ཀྱི་གཟུགས་སུ་བཀོད། རྣམ་པར་དཔྱོད་པའི་རྣམ་དཔྱོད་དེ་གསེར་གྱི་ཡུ་བའི་གཟུགས་སུ་བཀོད། བསླབ་པ་གསུམ་པོ་དེ་ནོར་བུའི་ཏོག་གི་གཟུགས་སུ་བཀོད། སངས་རྒྱས་ཀྱི་བསྟན་པ་དེ་རྒྱལ་མཚན་གྱི་གཟུགས་སུ་བཀོད་པ་ཡིན་ཙང་གཟུགས་ཅན་ཆགས་ཀྱི་ཡོད་རེད། གཟུགས་ཅན་གྱི་ནང་ལོགས་ལ་ཡང་འདིའི་ནང་ལོགས་ལ་ཡང་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ལྡན་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ཟེར་དུས། རྒྱལ་མཚན་དེ་ལ་ཏོག་ཡོད་པ་དང་དེ་ལ་ཡུ་བ་ཡོད་པ་དང་དེ་ལ་ཡང་རི་མོ་བཀྲ་བ་དང་། ནི་གོས་ཡོད་པ་དང་གོས་སྒང་རི་མོ་བཀྲ་གི་ཡོད་པ་ཡིན་དུས་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། དེ་ཡང་རི་མོ་བཀྲ་བའི་ཨ་ནི་ལེགས་བཤད་རི་མོ་བཀྲ་བ་ཟེར་དུས་དེ་མ་རུ་དེ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་པ། ལུང་གིས་གོས་ཟེར་དུས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་པ། རྣམ་དཔྱོད་དང་གསེར་གྱི་ཡུ་བ་གཉིས་བར་དེ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་པ། ལྷག་བསམ་དང་ནོར་བུའི་ཏོག་བར་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་པ་ཡིན་ཙང་འགའ་ཞིག་རྣམ་དབྱེ་དྲུག་པ་འདུས་ལ་འགའ་ཞིག་མ་འདུས་པ་ཡིན་ཙང་འདུས་ཤིང་མ་འདུས་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད། རྗེ་བཙུན་བླ་མ་དམ་པ་ཁྱོད་རྣམས་ཀྱིས། ཆོས་སྐུའི་མཁའ་ལ་མཁྱེན་བརྩེའི་ཆུ་འཛིན་འཁྲིགས། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་བྱས་ནས། ད་མདུན་ན་པ་དཔལ་ལྡན་བཟང་པོས་བརྩམས་པའི་དགའ་ལྡན་ལྷ་བརྒྱ་མའི་གི་ནང་ལོགས་ལ་ཡ། ད་ཐ་མའི་འདི། ཆོས་འཁོར་བསྐོར་བ་བསྐུལ་ཡག་གི་གསོལ་འདེབས་དེའི་སྐབས་དེ་ལ་གི་ཚིགས་བཅད་དེ་ཡང་གཟུགས་ཅན་ཆགས་ཀྱི་ཡོད་རེད། གཟུགས་ཅན་ཆགས་ཀྱི་ཡོད་པ་དེ་ག་འདྲས་རེད་ཤག་ཟེར་དུས། རྗེ་བཙུན་བླ་མ་དམ་པ་ཁྱོད་རྣམས། དེ་ཆོས་སྐུ་དེ་ནམ་མཁའི་གཟུགས་སུ་བཀོད། དེ་ལ་ཡོད་པའི་མཁྱེན་པ་དང་བརྩེ་བ་དེ་ཆུ་འཛིན་གྱི་གཟུགས་སུ་བཀོད། གདུལ་བྱ་དེ་འཛིན་མའི་གཟུགས་སུ་བཀོད། ཟབ་རྒྱས་ཀྱི་ཆོས་དེ་ཆར་པའི་གཟུགས་སུ་བཀོད་པ་ཡིན་ཙང་གཟུགས་ཅན་ཆགས་ཀྱི་ཡོད་རེད། གཟུགས་ཅན་གྱི་ནང་ལོགས་ལ་ཡང་ལགས་སེ། གཟུགས་ཅན་གྱི་ནང་ལོགས་ལ་ཡང་ལྡན་པའི་གཟུགས་ཅན་དང་མ་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ལྡན་པའི་གཟུགས་ཅན་ག་འདྲས་བྱས་ནས་ཆགས་པ་རེད་ཟེར་དུས་ཙམ་པ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ནམ་མཁའ་ལ་ཡང་སྤྲིན་པ་འཁྲིགས་པ་ལྡན་པ་རེད། ད་ག་ནང་བཞིན་གྱི་ས་གཞིའི་སྒང་ལ་ཆར་པ་བབས་པ་དེ་ལྡན་པ་རེད། ལྡན་པ་ཡིན་པ་ཡིན་ཙང་ལྡན་པའི་གཟུགས་ཅན་ཆགས་པ་རེད། མ་ལྡན་པའི་གཟུགས་ཅན་ག་འདྲས་བྱས་ནས་ཆགས་པ་རེད་ཟེར་ན། ཆོས་སྐུ་དེ་ནམ་མཁའི་གཟུགས་སུ་བཀོད། དེ་གཉིས་བར་སྣང་ཡུལ་གྲུབ་པ་འབྲེལ་སྒྲ་ཡོད་པ། མཁྱེན་བརྩེ་དེ་ཆུ་འཛིན་གྱི་གཟུགས་སུ་བཀོད། སྣང་ཡུལ་གྲུབ་པ་འབྲེལ་སྒྲ་ཡོད་པ། གདུལ་བྱ་དེ་འཛིན་མའི་གཟུགས་སུ་བཀོད། སྣང་ཡུལ་གྲུབ་པ་འབྲེལ་སྒྲ་ཡོད་པ། ཆོས་དེ་ཆར་པའི་གཟུགས་སུ་བཀོད། སྣང་ཡུལ་གྲུབ་པ་འབྲེལ་སྒྲ་ཡོད་པ་ཡིན་ཙང་འདིའི་མིང་ལ་ཡང་མ་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོའི་ཨ་ནི་ལས་འབྲེལ་མའི་གི་ནང་ལོགས་ལ་དཔྱད་བྱས་པ་ཡིན་ན། དྲན་ཤེས་ལྕགས་ཀྱུ་རྣོན་པོས་མ་བཏུལ་ཞིང་། འདོད་ཡོན་སྨྱོ་ཆུ་འཐུངས་པས་འཐོམས་པའི་མཐུས། ལོག་པའི་ལམ་ཞུགས་གནོད་འཚེའི་མཆེ་བ་གཙིགས། གཏི་མུག་གླང་པོའི་འཇིགས་པ་བསྐྱབ་ཏུ་གསོལ། འོ་དེ་རེད། འདི་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཡང་ཨ་ནི་གཟུགས་ཅན་ཆགས་ཀྱི་ཡོད་རེད། གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། དྲན་པ་དང་ཤེས་བཞིན་དེ་ལྕགས་ཀྱུ་གི་གཟུགས་སུ་བཀོད་པ་རེད། འདོད་ཡོན་དེ་སྨྱོ་ཆུ་གི་གཟུགས་སུ་བཀོད་པ་རེད། གནོད་འཚེ་དེ་མཆེ་བའི་གཟུགས་སུ་བཀོད་པ་རེད། གཏི་མུག་པ་དེ་གླང་པོའི་གཟུགས་སུ་བཀོད་པ་ཡིན་ཙང་གཟུགས་ཅན་རེད། གཟུགས་ཅན་གྱི་ནང་ལོགས་ནས་ཡང་ལྡན་པའི་གཟུགས་ཅན་དང་འདུས་ཤིང་མ་འདུས་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ལྡན་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། དཔེར་ན་གླང་པོ་དེ་ལ་ཡང་ཨ་ནི་མཆེ་བ་ཡོད་པ། རེད་པ། འོ་ཨ་ནི་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ལྕགས་ཀྱུ་གི་རྣོན་པོས་བཏུལ་དགོས་པ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡང་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་འདུས་ཤིང་མ་འདུས་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། དྲན་ཤེས་དང་ལྕགས་ཀྱུ་གཉིས་བར་དེ་ལ་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ། འདོད་ཡོན་དང་སྨྱོ་ཆུ་གཉིས་བར་དེ་ལ་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ། གནོད་འཚེ་དང་མཆེ་བ་གཉིས་བར་དེ་སྣང་ཡུལ་གྲུབ་པ་འབྲེལ་སྒྲ་མ་འདུས་པ། ཨ་ནི་གཏི་མུག་དང་གླང་པོ་གཉིས་བར་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ་ཡིན་ཙང་འགའ་ཞིག་འདུས་ལ་འགའ་ཞིག་མ་འདུས་པ་ཡིན་པ་ཡིན་ཙང་དེ་འདུས་ཤིང་མ་འདུས་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། འདི་ལས་འབྲེལ་མ་གི་དཔེ་མཚོན་གཅིག་རེད། ལས་འབྲེལ་མ་ནང་ལ་དེ་འདྲའི་གི་དཔེར་བརྗོད་ཧ་ལས་པ་མང་པོ་ཡོད་རེད། གཏི་མུག་གླང་པོའི་འཇིགས་པ་བསྐྱབ་ཏུ་གསོལ། ཕྲག་དོག་སྦྲུལ་གྱི་འཇིགས་པ་བསྐྱབ་ཏུ་གསོལ་ཟེར་ཡ་འདྲ་པོ་རེད་པ། དེ་འདྲའི་གི་ད་དཔེར་བརྗོད་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཡང་ཅིག་དུས་ཚོད་ཡོད་ངེས་ཡིན་ན་ལས་འབྲེལ་མ་ལ་ལྟ་ནས་ཡང་སྙན་ངག་སྦྱངས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་འདུག་དེ་ནས་དེའི་གཞུག་གུ་དེ་ལ་ཡང་ཨ་ནི་ང་ཚོ་གོང་མ་ཁྲི་ཆེན་རིན་པོ་ཆེ་གི་ཞབས་བརྟན་གསོལ་འདེབས་ཀྱི་ནང་ལོགས་ལ་ཡང་ཨ་ནི་རིགས་གསུམ་པདྨའི་ཐུགས་རྗེས་ལྷ་ལམ་ནས། མཁྱེན་བརྩེ་ནུས་མཐུས་རང་གཟུགས་ཉིན་མོར་བྱས། ས་སྟེང་ལུང་རྟོགས་པད་ཚལ་རྒྱས་མཛད་ནས། གདུལ་བྱ་གླིང་བཞིའི་མགོན་དུ་ཨ་ནི་རྟག་བརྟན་གསོལ། འདི་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་གཟུགས་ཅན་རེད། གཟུགས་ཅན་ཡིན་པ་དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་རིགས་གསུམ་པདྨའི་གི་ཐུགས་བསྐྱེད་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ལྷ་ལམ། ལྷ་ལམ་ཟེར་ན་ནམ་མཁའི་གཟུགས་སུ་བཀོད་པ་རེད། མཁྱེན་པ་དང་བརྩེ་བ་དང་ནུས་མཐུ་གི་རང་གཟུགས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ཉིན་མོར་བྱེད། ཉིན་མོར་བྱེད་ཟེར་ན་ཉི་མ་ལ་ཟེར་དགོས། ཉི་མའི་གཟུགས་སུ་བཀོད་པ་རེད། ས་སྟེང་ལུང་རྟོགས་ཀྱི་ད་དཔལ་ས་སྐྱ་པའི་གི་ལུང་དང་རྟོགས་པ་གི་བསྟན་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། པད་ཚལ་གྱི་གཟུགས་སུ་བཀོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་གཟུགས་ཅན་བྱས། དེ་འདྲ་ཡིན་པ་ཡིན་དུས་འདི་གཟུགས་ཅན་ཆགས་ཀྱི་ཡོད་རེད་ལ། གཟུགས་ཅན་གྱི་ནང་ལོགས་ནས་ཡང་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་ནི་ལྡན་པའི་གཟུགས་ཅན། ལྡན་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ཟེར་དུས་ཙམ་པ་ལ། ལྷ་ལམ་ནམ་མཁའ་ནས་ཉི་མ་ཤར་གྱི་ཡོད་པ་དང་། ཉི་མ་དེ་ཤར་འོང་དུས་པདྨའི་ཚལ་རྣམས་རྒྱས་པར་བྱེད་ཀྱི་ཡོད་པ་ཡིན་དུས་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། རེད་པ། ད་འདི་འདུས་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ལབ་དུས། ཐུགས་བསྐྱེད་དེ་ལྷ་ལམ་གྱི་གཟུགས་སུ་བཀོད། དེ་གཉིས་བར་དུ་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ། མཁྱེན་བརྩེ་ནུས་མཐུ་གི་རང་གཟུགས་དེ་ཉིན་མོ་བྱེད་ཀྱི་གཟུགས་སུ་བཀོད། དེ་གཉིས་བར་དུ་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ། ཨ་ནི་ས་སྟེང་གི་ལུང་རྟོགས་དེ་ཨ་ནི་པད་ཚལ་གྱི་གཟུགས་སུ་བཀོད། དེ་གཉིས་བར་དུ་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ་ཡིན་པ་ཡིན་ཙང་འདི་ལ་མིང་ལ་འདུས་པའི་གཟུགས་ཅན་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་རིགས་གསུམ་ཟེར་བྱས་ནས་ང་ཚོ་སྤྱན་རས་གཟིགས་དང་ཨ་ནི་ག་རེ་ཟེར་དགོས་རེད། འཇམ་དཔལ་དབྱངས་དང་ཕྱག་ན་རྡོ་རྗེ་གི་ཨ་ནི་ཐུགས་བསྐྱེད་ཀྱི་ལྷ་ལམ་དེ་ནས་མཁྱེན་པ་དང་བརྩེ་བའི་གི་ནུས་མཐུ་གི་རང་གཟུགས་ཉི་མ་དང་འདྲ་བ་ཉི་མའི་གཟུགས་སུ་བཀོད་ནས། དེ་འདྲ་བའི་ཉི་མ་དེ་ཤར་བ་ལ་བརྟེན་ནས་དཔལ་ས་སྐྱ་པའི་ཨ་ནི་ལུང་དང་རྟོགས་པའི་གི་བསྟན་པའི་གི་པདྨའི་གི་ཚལ་དེ་རྒྱས་པར་མཛད་པའི་ཐོག་ནས་ཨ་ནི་གདུལ་བྱ་གླིང་བཞིའི་མགོན་ལ་ཡང་དུས་རྟག་ཏུ་ཨ་ནི་བརྟན་པོ་བཞུགས་རོགས་གནང་ཞེས་ནས་གསོལ་འདེབས་དེ་ཡིན་ན། ད་ང་རང་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་གཟུགས་ཅན་ཆགས་ཀྱི་ཡོད་རེད། འདི་གིས་མཚོན་ནས་དེ་གོང་ལ་ཡིན་ན་ང་ཚོ་ཨ་ནི་ཀུན་མཁྱེན་གོ་རམས་པའི་བསྟོད་པ་དེའི་སྟེང་ནས་ང་ཚོ་གཟུགས་ཅན་ངོ་སྤྲོད་ཅིག་བྱས་ཡོད། ཨ་ནི་ད་ག་ནང་བཞིན་གྱི་གོང་མ་ཁྲི་ཆེན་རིན་པོ་ཆེ་གི་ཞབས་བརྟན་དེ་ཡང་ཨ་ནི་ང་ཚོས་ཨ་ནི་འདི་ཞལ་འདོན་གསོལ་འདེབས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་ང་ཚོ་ཞབས་བརྟན་རབ་འབྱམས་རྒྱལ་བ་མ་ཡོད་པ་དེ་ཚོ་གྲས་ནང་ལོགས་ལ་གཟུགས་ཅན་ཧ་ལས་པའི་མང་པོ་རེད། དཔེར་ན། ཨ་ནི་ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ་གྱུར་པའི། བདེ་དྲོད་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། ཕྲ་མེན་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ་ཟེར་ཡ་འདྲ་བོ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དེའི་འོག་དེ་ལ་ཡིན་པ་ཡིན་ན་ཨ་ནི་འདི་ཡོད་རེད་པ། ག་རེ་ཟེར་དགོས་རེད་པ་ནི། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱས་མདུད། མི་འབྲལ་རལ་པའི་ཐོད་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྲུང་བའི་མཐུ་རྩལ་ཅན། དེ་ཡོད་པ། དེ་ཚོ་ཚང་མ་ལ་གཟུགས་རྒྱན་ཆགས་ཀྱི་ཡོད་རེད། དེ་གས་དེ་ཡང་མཉམ་དུ་མཉམ་དུ་ལ་ཤེས་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་ལགས་སེ། དེའི་གཞུག་གུ་དེ་ལ་ཡིན་ན་ང་རང་ཚོ་འདི་རེད། ག་རེ་ཟེར་དགོས་རེད་པ་ནི། ངེས་འབྱུང་རླུང་གི་བཞོན་པ་ལ་བརྟེན་ནས། ཚངས་སྤྱོད་ཤར་རིའི་རྩེ་ལ་རབ་འཕགས་ཏེ། ཕྱི་ཚུལ་མུན་པའི་གོ་སྐབས་ཀུན་སྤངས་པ། འཇམ་དབྱངས་ཆོས་རྗེའི་ཞབས་ལ་གསོལ་བ་འདེབས་ཟེར་བྱས་ནས། ད་ང་འབྲས་སྤུངས་པ་ཡིན་པ་ཡིན་ཙང་། འབྲས་སྤུངས་པའི་ད་འབྲས་སྤུངས་ཕྱག་འདེབས་པ་པོ་རྗེ་འཇམ་དབྱངས་ཆོས་རྗེ་པ་བཀྲ་ཤིས་དཔལ་ལྡན། རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་གྱི་ཞབས་བརྟན་གསོལ་འདེབས་ཡོན་ཏན་དཀྱིལ་འཁོར་མ། འོ་དེ་ང་ཚོ་ཆུང་ཆུང་སྒང་ནས་སྐྱོར་དགོས་པ་རེད། འོ་ཡ། དེ་འདྲ་གི་ཨ་ནི་ད་ང་ཚོའི་ཨ་ནི་ཡོན་ཏན་དཀྱིལ་འཁོར་མ་དེ་ཡིན་པ་ཡིན་ན་ཆུང་ཆུང་སྒང་ནས་དཔེ་ཞེ་དྲག་གི་སྐྱོར་བསྡད་ཡ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་འདི་གི་ཞབས་བརྟན་གསོལ་འདེབས་འདི་གི་ནང་ལོགས་ལ་ཡང་ཕལ་ཆེ་བ་དེ་གཟུགས་རྒྱན་གྱི་ནང་ལོགས་ལ་བཀོད་ཡོད་པ་ཡིན་ཙང་ང་ཚོའི་འབྲས་སྤུངས་པ་དེ་གས་ཀྱིས་འདི་ཡང་ཀློག་ནས་སྦྱངས་པ་ཡིན་ན་ཞེ་པོ་ཅིག་ཡང་སྙན་ངག་ཤེས་ཡ་ལ་ཡང་ཕན་ཐོགས་དང་ཨ་ནི་ནམ་རྒྱུན་སྐྱོར་བསྡད་ཀྱི་ཡོད་པ་ཡིན་ཙང་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་འདི་གཟུགས་རྒྱན་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ངེས་འབྱུང་དེ་རླུང་གི་གཟུགས་སུ་བཀོད་པ་རེད། ཨ་ནི་ཚངས་པ་སྤྱོད་པ་དེ་ཤ་རི་གི་གཟུགས་སུ་བཀོད་པ་རེད། འཆལ་བའི་ཚུལ་ཁྲིམས་དེ་མུན་པའི་གཟུགས་སུ་བཀོད་པ་རེད། དེ་འདྲའི་བྱས་ནས་བཀོད་པའི་སྟེང་ནས་གངས་ཅན་ངེས་འབྱུང་གི་རླུང་གི་བཞོན་པ་དེ་ལ་བརྟེན་ནས་ཚངས་པར་སྤྱོད་པའི་ཚངས་སྤྱོད་ཤ་རི་གི་རྩེ་ལ་རབ་ཏུ་འཕགས་ཏེ། འཆལ་བའི་ཚུལ་ཁྲིམས་ཀྱི་མུན་པ་གི་གཟུགས་སུ་བཀོད་ནས་མུན་པའི་གི་གོ་སྐབས་ཀུན་སྤངས་པའང་གཏན་དུ་སེལ་བའི་འཇམ་དབྱངས་ཆོས་རྗེ་གི་ཞབས་ལ་གསོལ་བ་འདེབས་པ་ཡིན་ཟེར་ནས་ལབ་པ་དེ་ཡིས་དེ་ཡིན་ན་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་གཟུགས་རྒྱན་ཆགས་ཀྱི་ཡོད་རེད། ད་གཟུགས་རྒྱན་གྱི་ནང་ལོགས་ལ་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ལྡན་པའི་གཟུགས་ཅན་དང་འདུས་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ལྡན་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད་པས་ནི། ཤར་གྱི་རི་གི་རྩེ་ལ། ཨ་ནི་ད་རླུང་གི་བཞོན་པ་ལ་བརྟེན་ནས་ཤར་གྱི་རི་གི་རྩེ་ལ་ཨ་ནི་ཉི་མ་ཤར། ཉི་མ་ཤར་བ་ལ་བརྟེན་ནས་ཉི་མའི་འོད་དེ་གིས་མུན་པ་རྣམས་སེལ་བར་མཛད་པ་དེ་ང་ཚོའི་དཔེ་ལ་ཁྱད་གཞི་ཁྱད་ཆོས་དེ་གས་དེ་ལྡན་པ་ཡིན་ཙང་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་འདི་འདུས་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། རླུང་དེ་ངེས་འབྱུང་དེ་རླུང་གི་གཟུགས་སུ་བཀོད་པ་རེད། དེའི་བར་སྣང་ཡུལ་གྲུབ་པ་འདུས་པ་རེད། ཚངས་སྤྱོད་དེ་ཤ་རི་གི་གཟུགས་སུ་བཀོད་པ་རེད། དེ་གཉིས་བར་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ་རེད། འཆལ་ཚུལ་དེ་མུན་པའི་གཟུགས་སུ་བཀོད་པ་རེད། དེ་གཉིས་བར་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ་ཡིན་ཙང་དེའི་མིང་ལ་ཡང་འདུས་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཡིན་ན་ད་ང་ཅིག་བློ་གསལ་གླིང་ཡིན་རེད་པ། ང་བློ་གསལ་གླིང་གི་གྲྭ་པ་ཡིན་པ་ཡིན་ཙང་ད་ང་ཚོ་བློ་གསལ་གླིང་གི་ཡེ་ཤེས་བདག་པོ་པཎ་ཆེན་བསོད་ནམས་གྲགས་པ། པཎ་ཆེན་བསོད་ནམས་གྲགས་པ་ཡིན་ན་ད་དགའ་ལྡན་ཁྲི་ཐོག་15་པ་དེ་ཆགས་ཀྱི་ཡོད་རེད། ད་དཔེ་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པའི་གི་སློབ་མ་དང་གསུམ་པའི་གི་དགེ་རྒན་ཆགས་ཀྱི་ཡོད་རེད་པ། ཞེ་པོ་ཅིག་གི་ད་ལོ་རྒྱུས་ནང་ལོགས་ལ་དཔེ་སྐད་གྲགས་ཆེན་པོ་ཡོད། ད་ག་རེ་ཟེར་དགོས་རེད། རླབས་ཆེན་གྱི་ད་སྐྱེས་བུ་དམ་པ་ཅིག་རེད། དེ་འདྲའི་གི་ད་པཎ་ཆེན་བསོད་ནམས་གྲགས་པའི་གི་གསོལ་འདེབས་བསོད་ནམས་འཛམ་བུ་ནཱ་དའི་རྩིབས་སྟོང་གིས་ཟེར་ཡ་གི་ད་ང་ཚོ་གསོལ་འདེབས་ཅིག་ཡོད་རེད། དེ་ཡང་ང་ཚོ་ཆུང་ཆུང་སྒང་ནས་གྲྭ་ཚང་ནང་ལ་སྐྱོར་གྱི་རེད་པ། འོ་དེ་འདྲའི་གི་གསོལ་འདེབས་འདི་གི་ནང་ལོགས་ལ་ཡང་དེ་གསོལ་འདེབས་འདི་སྤྱིར་བཏང་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་ཅིག་རེད། སྙན་ངག་ཧ་ལས་པའི་སྙན་པོ་ཡོད་རེད། དེ་ཡིན་པ་ཡིན་ཙང་དེའི་ནང་ལོགས་ལ་ངས་དཔེ་མཚོན་གཅིག་སྟོན་གྱི་ཡིན། མང་ཆེ་བ་དེ་གཟུགས་རྒྱན་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ནང་ལོགས་ལ་ཇི་སྙེད་འགྲོ་རྒྱུད་དྭངས་པའི་རྫིང་བུའི་ངོགས། དེ་སྙེད་སྒྱུ་འཕྲུལ་ཟླ་གཟུགས་འབུམ་གྱི་རིས། སྤྲོ་དགའི་ཟླ་བ་བདུད་རྩིའི་འོད་རྣོན་གྱིས། དགེ་ལེགས་ས་མོའི་ཞལ་ལ་གསོལ་བ་འདེབས། འདི་རེད། འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཇི་སྙེད་ཀྱི་འགྲོ་རྒྱུད་འགྲོ་བ་རྣམས་དེ་དྭངས་པའི་རྫིང་བུ་གི་གཟུགས་སུ་བཀོད་པ་རེད། དེ་ལ་ཤར་བསྡད་པའི་སྒྱུ་འཕྲུལ་དེ་དང་རྣམ་འཕྲུལ་དེ་དང་སྤྲུལ་པ་དེ་གས་དེ་ཟླ་གཟུགས་ཀྱི་གཟུགས་སུ་བཀོད་པ་རེད། དེ་འདྲའི་བཀོད་བྱས་ནས་ཕྱིན་པ་ཡིན་ཙང་དེ་གཟུགས་ཅན་ཆགས་ཀྱི་ཡོད་རེད། སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ལྡན་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། ཨ་ནི་དྭངས་པའི་རྫིང་བུའི་ངོགས་དེ་ལ་ཟླ་བའི་གཟུགས་རྣམས་ཤར་ཡ་ཡོད་པ་རེད་པ། དེ་འདྲའི་ཤར་ཡ་ཡོད་པ་ཡིན་དུས་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཟླ་བའི་གི་འོད་དེ་ཤར་ཡོང་དུས་ཨ་ནི་ས་གཞི་ལ་ཡོད་པའི་ཀུ་མུ་ད། ས་མོའི་ཞལ་ཟེར་དུས་ཙམ་པ་ལ་འདི་རེད་པ། ས་མོའི་ཟེར་དུས་ཙམ་པ་ལ་འདི་རེད་པ། མེ་ཏོག་ཀུ་མུ་ད། མེ་ཏོག་ཀུ་མུ་ད་བཞད་ཀྱི་ཡོད་པ་ཡིན་ཙང་ས་མོའི་ཞེས་པ་དེ་མེ་ཏོག་ཀུ་མུ་ད་ལ་བཞག་ནས་ས་མོའི་ཞེས་པའང་མེ་ཏོག་ཀུ་མུ་ད་བཞད་ཀྱི་ཡོད་པ་ཡིན་ཙང་འདི་ལྡན་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་ཡང་གཟུགས་ཅན་གྱི་ནང་ལོགས་ལ་ཡང་བསྐྱར་བྱས་པ་ཡིན་ན་ཡང་འདུས་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། འདུས་པའི་གཟུགས་ཅན་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། ཇི་སྙེད་ཀྱི་འགྲོ་རྒྱུད་དེ་དྭངས་པའི་རྫིང་བུའི་གཟུགས་སུ་བཀོད་ནས་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ། སྒྱུ་འཕྲུལ་དེ་ཟླ་བའི་གཟུགས་སུ་བཀོད་ནས་དེ་བར་དུ་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ། དགེ་ལེགས་དེ་ས་མོའི་གཟུགས་སུ་བཀོད་ནས་སྣང་ཡུལ་གྲུབ་པ་འབྲེལ་སྒྲ་འདུས་པ་ཡིན་ཙང་། འདི་གཟུགས་ཅན་གྱི་ནང་ལོགས་ལ་བྱས་པ་ཡིན་ན་འདུས་པའི་གཟུགས་ཅན། འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཨ་ནི་དེ་ཙམ་ཅིག་ཡིན། ད་ང་ཚོས་ཀྱི་དེ་རིང་གི་སློབ་ཚན་འདི་ཉན་པའི་བརྒྱུད་ནས་ག་རེ་བྱས་རེད་ཟེར་ན། ད་རྒྱུན་ལྡན་གྱི་ང་ཚོ་ཕྱག་དཔེ་གཟིགས་མཁན་ཡིན་པ་ཡིན་ན། ཕྱག་དཔེ་དེ་གའི་ནང་ལོགས་ལ་ཡང་ཅིག་རྩ་བ་དང་མཆོད་བརྗོད་དང་བརྩམ་པ་དམ་བཅའ་བ་དང་མཇུག་ལ་མཇུག་བྱང་དང་དཔེ་དེ་ག་རེ་ག་རེ་ཡིན་ནའི་སྙན་པོ་ཞེ་པོ་དེ་འདྲ་བྲིས་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་གཟིགས་དང་རེད་བ། རྗེ་རིན་པོ་ཆེ་གི་དཔེར་ན་ཆ་བཞག་གི་ཡིན་ན་ལེགས་བཤད་སྙིང་པོའི་གི་མཆོད་བརྗོད་བཟོ་འདྲ་པོ་དང་། ཡང་སྨད་ལ་ལེགས་བཤད་སྙིང་པོའི་གི་མཇུག་དེ་ལ་མཇུག་བྱང་གི་རྩོམ་ཡིག་དེ་ཚོ་འདྲ་དང་ཧ་ལས་པའི་སྙན་པོ་ཡོད་རེད་ལ། ལམ་རིམ་ཆེན་པོའི་གི་མཇུག་གི་མཇུག་བྱང་དེ་ཚོ་ཧ་ལས་པའི་སྙན་པོ་ཡོད་རེད་བ། ད་ག་ནང་བཞིན་གྱི་རྗེ་འཇམ་དབྱངས་ཨ་ནི་ག་རེ་ཟེར་དགོས་རེད། མཁས་གྲུབ་རྗེ་གི་དེ་ནི་ག་རེ་ཟེར་དགོས་རེད་བ། ང་ཚོ་སྡེ་བདུན་ཡིད་ཀྱི་མི་ཟད་ཀྱི་ད་མགོ་གི་མཆོད་བརྗོད་དེ་ཚོ་བྲིས་ཧ་ལས་པའི་སྙན་པོ་ཡོད་རེད་བ། དེ་གས་དེ་ཀློག་པའི་སྟེང་ནས་གོ་བ་ལོན་གྱི་འདུག་ཡ་ལྟ་ཡ་དེ་ཧ་ཅང་གལ་ཆེན་པོ་རེད། གང་ཡིན་བྱས་པ་ཡིན་ན་ང་ཚོ་ཕྱག་དཔེ་གཟིགས་མཁན་དེ་གིས་དམིགས་བསལ་གྱི་སྙན་ངག་སྦྱང་ཡག་གི་ཆེད་དུ་དེབ་གཞན་པ་ཞིག་ལྟ་དགོས་མ་དགོས་པ། རང་ཉིད་ཀྱིས་གང་སློབ་སྦྱོང་བྱེད་བསྡད་ཡག་གི་སློབ་དེབ་དང་དཔེ་ཆ་ད་ག་རང་གི་སྟེང་ནས་ང་རང་ཚོས་སྙན་ངག་མང་པོ་ཞེ་པོ་ཅིག་སྦྱང་ཡ་ཡོད་པ་ཡིན་དུས་དེ་འདྲས་ལ་དོ་སྣང་གནང་ཐུབ་ན་ཧ་ཅང་ཡག་པོ་ཡོད་རེད་བསམ་གྱི། ནི་ཕྱག་དཔེ་གཞུང་ཆེན་པོ་དེ་འདྲས་མ་གཟིགས་མཁན་ཡིན་པ་ཡིན་ན་ཡང་རྒྱུན་ལྡན་ནས་ང་ཚོས་སྐྱོར་བསྡད་ཀྱི་ཡོད་རེད། རྒྱལ་བའི་ཞབས་བརྟན་སྐྱོར་དགོས་པ་རེད། ཚད་མའི་ཡོན་ཏན་སྐྱོར་དགོས་པ་རེད། རེད་བ། འོ་དེ་འདྲས་སྐྱོར་བསྡད་པ་དེ་ཚོ་གི་ནང་ལོགས་ཀྱི་ཚིགས་བཅད་དེ་གས་དེ་རྒྱན་ག་རེ་རེད་ངོས་འཛིན་བྱེད་ཐུབ་ཡ་དེ་དང་རྒྱན་དེ་གས་དེ་གི་སྟེང་ནས་ཅིག་གོ་བ་ལོན་ཐུབ་ཡ་ལ་འབད་བརྩོན་གནང་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་རིང་ང་ཚོའི་སློབ་ཚན་འདི་གསན་ཚར་བའི་གཞུག་གུ་དེ་ལ་ཁྱེད་རང་གིས་ནམ་རྒྱུན་སྐྱོར་བསྡད་ཡ་ཡིན་ནའི་འདྲ་ད་ག་རེ་ཡིན་ནའི་དེ་ཚོ་གི་ནང་ལོགས་ལ་ཟུར་རྒྱན་གྱི་དཔེར་བརྗོད་དེ་འདྲ་ཡོད་ན་གཤམ་ལ་མཆན་ལ་བཀོད་རོགས་གནང་། ཟུར་རྒྱན་ཟེར་ནི་ཡིན་པ་ཙམ་དུ་མ་ཟད་ཟུར་རྒྱན་ག་རེ་ཡིན་པ། ལྡན་པའི་ཟུར་རྒྱན། མི་ལྡན་པའི་ཟུར་རྒྱན། ཆ་ཤས་ཟུར་རྒྱན། ཆ་ཤས་ཅན་ཟུར་རྒྱན། རེད་པ། ཡན་ལག་གཅིག་ཟུར་རྒྱན། ཡན་ལག་གཉིས་ཟུར་རྒྱན། ཡན་ལག་གསུམ་ཟུར་རྒྱན། ག་རེ་ཡིན་པ། རྒྱུ་ཡི་ཟུར་རྒྱན། དཔེ་ཡི་ཟུར་རྒྱན། ག་རེ་ཡིན་པའི་ཆ་ཚང་ཅིག་ཡང་འོག་ལ་མཆན་བརྒྱབ་པའི་སྟེང་ནས་ཨ་ནི་ཁྱེད་རང་གིས་མར་གཤམ་ལ་མཆན་ལ་བཀོད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་ཆེ། ང་རང་ཚོ་ཐེངས་རྗེས་མའི་སློབ་ཚན་ནང་ཡང་བསྐྱར་མཇལ་ཡོང་།